ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ངེད་ཀྱི་སྒྲུང་སྐུ་ཞབས་ཆུང་ཆུང་གསུམ་ལ་ནི་སྒྲུང་ཅིག་ལབ་ར་དེ་མུ་མཐུད་ནས་འགྲོ་ཐུབ་ཡོད་མ་རེད། ཨ་ནི་ཚང་མ་ལ་དགོངས་དག་ཞུ་གི། ཁ་སང་ང་ཚོ་གི་སྒྲུང་ལྷག་མ་འདྲ་བོ་དེ་ག་རེ་ཆགས་རེད་ཟེར་ན། ཨ་ནི་ཁོ་ཚོ་ཚང་མ་ལ་ཆུ་འཐུང་ཡ་མེད་ཡ་ཆགས་རེད་ལབ་ཡ་ཅིག་ར། དེ་མི་ཤེས་ང་ཚོ་སྒྲུང་དྲ་རྒྱ་ཐོག་བླུགས་ཚར་རེད་བ། ད་དེ་རིང་ང་དེ་སྐོར་ནས་མར་གནས་ཚུལ་ག་རེ་ལྷག་ཡོད་མེད་འགྲེལ་བཤད་བྱེད་ཀྱི་རེད་བ། ད། 三个和尚各念各的经。三个和尚ལབ་ཟེར་ན་སྐུ་ཞབས་གསུམ་རེད་བ། 三个ལ་གསུམ་རེད་བ། 和尚ལ་སྐུ་ཞབས་རེད། 各念各的经ལབ་ཟེར་ན་སོ་སོ་གི་ཞལ་འདོན་སོ་སོ་འདོན་པ། 各ལབ་ཟེར་ན་སོ་སོ་ལ་གོ་དགོས་རེད། འགོ་ཚུགས་ས། 各念各的经ལབ་ཟེར་ན་སོ་སོ་གི་སོ་སོ་ཞལ་འདོན་འདོན་པ། 各敲各的木鱼ལབ་ཟེར་ན་སོ་སོ་གི་རྡུང་ཡ་དེ་རྡུང་བསྡད་པ། ད་ལྟ་འདི་གྲྭ་པ་ཆུང་ཆུང་འདི་ལག་པ་ནང་འདི་རྡུང་གི་འདུག་ཏོག་ཏོག་ཏོག་ལབ་ཡ་ཅིག་ར། 各敲各的木鱼སོ་སོ་གི་རྡུང་ཡ་སོ་སོ་གི་རྡུང་། 谁也不理谁ལ་སུ་གཅིག་གིས་སུ་ལ་ཡ་བྱེད་ཀྱི་མི་འདུག་ལབ། 谁也ལ་སི་ཅིན་ཡང་ལ་ར། 不理ལ་ཡ་མ་བྱེད་པ། 谁ལབ་ཟེར་ན་སུ། 谁也不理谁ལ་སུ་གཅིག་གིས་སུ་ལ་ཡ་བྱེད་ཀྱི་མི་འདུག་ལབ། ད་དེ་ངས་སྒྲུང་དེ་ག་རེ་ལབ་ཟེར་ན། སྐུ་ཞབས་གསུམ་ཆ་ག་རེ་བསམ་གོ་ལབ་ཟེར་ན། མི་གཞན་པ་གི་ཆེད་དུ་ཆུ་ལེན་ག་འགྲོ་བ་ཡིན་ན་ཆོག་མི་འདུག་བསམ་རེད་བ། དེ་བྱས་ན་ཁོ་རང་སུ་གཅིག་ཆུ་ལེན་ག་འགྲོ་གོ་མ་རེད་བ། བྱས་ཙང་ནང་ལ་ཆུ་འཐུང་ཡ་མེད་ཆགས་རེད་ལབ་ཟེར། དེ་བྱས་ན་མ། སྐུ་ཞབས་གསུམ་དེ་ཁོ་རང་ཚོ་ཞལ་འདོན་ཁོ་རང་ཚོ་འདོན་ཁོ་རང་ཚོ་འདོན་དགོས་ཚང་མ་བྱས། ཨ་ནི་སུ་གཅིག་གིས་སུ་ལ་ཡ་བྱེད་གོ་མ་རེད་ལབ་ཟེར་ད། ད་འདི་གོ་ད། 一天夜里一天ལབ་ཟེར་ན་ཉི་མ་གཅིག་རེད་བ། 夜里ལབ་ཟེར་ན་དགོང་དག་ལ། 一天夜里ལབ་ཟེར་ན་ཉི་མ་གཅིག་གི་དགོང་དག་ལ། 老鼠出来偷东西。老鼠ལབ་ཟེར་ན་ཙི་ཙི་རེད་བ། ཙི་ཙི། 出来ལབ་ཟེར་ན་ཕྱི་ལོགས་ཐོན་པ་རེད་བ། 偷ལབ་ཟེར་ན་རྐུ་མ་རྒྱག་པ། 东西ལབ་ཟེར་ན་ཅ་ལག། 老鼠出来偷东西ལབ་ཟེར་ན། ཨ་ནི་ཙི་ཙི་ཕྱི་ལོགས་ལ་རྐུ་མ་རྒྱག་ག་སླེབས་རེད་ལབ། 他们三个ཁོ་ཚོ་གསུམ་རེད་བ། 他们ལབ་ཟེར་ན་ཁོ་ཚོ་རེད་བ། 三个ལ་གསུམ་རེད་བ། 都ལབ་ཟེར་ན་ཚང་མ། ཁོ་ཚོ་གསུམ་ཆ་ཚང་མ་རེད་བ། ནི་无动于衷ལ་ཚིག་བཞི་སྨྱོན་དེ་རེད། ལ། 无动于衷ལ་ཚིག་བཞི་སྨྱོན་དེ་ཕྱི་བཏང་དགོས། 无动于衷རེད་བ། ཚིག་བཞི་སྨྱོན་དེ་རེད། 无动于衷ལ་མནོ་མེད་ཚོར་མེད། ད་ག་རེ་བྱེད་ན་བྱེད་ལ་ཡ་མེད་བཏང་དེ་དང་ཚོར་བ་མེད་རྒྱུ། དེ་ལ་无动于衷ལ། 谁也སི་ཅིན་ཡང་རེད་བ། 不愿意ལབ་ཟེར་ན་མོས་མཐུན་མེད་པ། འདོད་པ་མེད་པ། 不愿意起来ལབ་ཟེར་ན་ཡར་ལངས་པ། ད་སོ་སོ་ནང་ལ་ཙི་ཙི་སླེབས་དུས་སྐབས་སུ་ཁོ་ཚོ་ཅིག་བྱེད་དགོས་ར། འོ་མིན་ཙི་ཙི་ཕྱི་ལོགས་ཕུད་ཡ་དང་འོ་མིན་ཅིག་བྱེད་དགོས་ར། ཁོ་ཚོ་གསུམ་ཆ་ཙི་ཙི་ཕྱི་ལོགས་སླེབས་ན་ཡ་བྱེད་དགོས་མ་རེད་ལབ། 结果ལབ་ཟེར་ན་མཐའ་མའི་འབྲས་བུ། རྒྱུ་འབྲས་དེ། 老鼠ཙི་ཙི་རེད་བ། 打翻了ལབ་ཟེར་ན་རིལ་བ། མར་ཨ་ལོག་རྒྱག་པ་རེད་བ། 打翻了ད་དེ་ཡི་གེ་དེ་ཆད་དུ་ད། དེ་རེད། 煮རེད། ཡ་རེད། 煮། ཨ་ནི་རྒྱ་ཡིག་དེ་འདི་རེད། 煮། 煮། 煮台ལབ་ཟེར་ན་ང་ཚོ་ཡན་ལག་པ་ནས་བཞག་ས་དེ་ལ་煮台ལབ་དགོས། ཨ་ནི་ཙི་ཙི་དེ་གིས་ག་རེ་མར་རིལ་ལབ་ཟེར་ན། ཡན་ལག་ང་ཚོ་དགོང་དག་ཚན་རིག་གློག་མེད་དེ་གི་ཡན་ལག་པ་གི་ཡན་ལག་དེ་མར་རིལ་རེད་ལབ། 庙里དགོན་པ་ནང་ལོགས་ལ། 燃起了ལབ་ཟེར་ན་འབར་སོང་ལབ། འབར་བ། མེ་འབར་སོང་ལབ་ཡ། 燃起了大火། ཨ་ནི་དགོན་པ་ནང་ལོགས་ལ་མེ་ཆེན་པོ་ཅིག་ཤོར་རེད། འབར་རེད་ལབ་ན་འགྲིག་གོ་རེད་བ། ད། 一天夜里ཉི་མ་གཅིག་གི་དགོང་དག་ལ། 老鼠出来偷东西། ཨ་ནི་ཙི་ཙི་ཡིས་ཕྱི་ལོགས་ལ་རྐུ་མ་རྒྱག་ག་སླེབས་རེད་ལབ། ཅ་ལག་རྐུ་མ་རྒྱག་ག་སླེབས་རེད། 他们三个都无动于衷། ཁོ་ཚོ་གསུམ་ཆ་མནོ་མེད་ཚོར་མེད་རེད་ལབ། 谁也不愿意起来། སུ་གཅིག་ཡང་ཡར་ལངས་སྙིང་བྲོ་གི་མ་རེད་ལབ། 结果老鼠打翻了烛台། འདི་煮རེད་ད། འདི་བྲིས་རེད་ད། ཨ་ནི་མཐའ་མ་འབྲས་བུ་དེ་ཁོ་ཚོ་ཡ་མ་བྱས་པའི་འབྲས་བུ་ལ་བརྟེན་ནས་ཨ་ནི་ཙི་ཙི་གིས་ཡན་ལག་དེ་ཨ་ལོག་རྒྱག་རེད་ལ། ཡན་ལག་པ་བཞག་རེད་བ། ཨ་ནི་ཡན་ལག་དེ་ཨ་ལོག་རྒྱག་ཟེར་ན་ག་ཅི་རེད། 庙里燃起了大火། དགོན་པ་ནང་ལ་མེ་ཚ་ཆེ་ཤོར་རེད། མེ་ཤོར་རེད་ལ་འགོ་ཚུགས་ས། ད་དེ་ན་ཚིག་གལ་ཆེན་པོ་སྙིང་རྗེ་པོ་དང་无动于衷། མནོ་མེད་ཚོར་མེད་རེད་བ། མནོ་མེད། ཨ་ནི་愿意མོས་མཐུན་ཡོད་པ། 愿意། 结果མཐའ་མའི་འབྲས་བུ་རྒྱུ་འབྲས། 烛台ཡན་ལག་བཞག་ས་དེ་ལ་གོ་དགོས། 烛台། ཨ་ནི་庙里燃起了大火། དགོན་པ་ནང་མེ་ཆེན་པོ་ཤོར་སོང་ལབ་ཆོག་ར། འོ་དེ་ཅི་རོ། འོ་ད་དགོངས་དག་ད་འགྲོ་སོང་། ད་དེ་འོག་ལ། 紧急时刻། 紧急 ལབ་ཟེར་ན་ཛ་དྲག་རེད་བ། 时刻 ལབ་ཟེར་ན་སྐབས་སུ་ལབ། 紧急时刻 ལབ་ཟེར་ན་ཛ་དྲག་གི་སྐབས་སུ་ལབ། 紧急时刻 ད་དགོན་པ་ནང་མེ་ཤོར་སོང་ན་ཛ་དྲག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་བ། 紧急时刻 ཛ་དྲག་སྐབས་སུ། 三个和尚 སྐུ་ཞབས་གསུམ་རེད་བ། 一起 ལ་མཉམ་དུ། 奋力 ལབ་ཟེར་ན་འབད་རྩོལ་ཆེ་བ་ཧུར་ཐག་བྱེད་པ། 三个和尚一起奋力། 奋力 ལ་努力 ལ་དཔེ་བཏང་ན་འགྲིག་གི་རེད། འབད་བརྩོན་ཆེ་བ་རེད་བ། 救火 ལབ་ཟེར་ན་མེ་བསད་པ་རེད་བ། ཨ་ནི་ཛ་དྲག་སྐབས་སུ་སྐུ་ཞབས་གསུམ་ཆ་མཉམ་དུ་ཧ་རུ་བ་རུ་བྱས་ནས་མེ་བསད་རེད་ལབ། 庙里的火 དགོན་པ་ནང་གི་མེ་རེད་བ། 庙里的火 དགོན་པ་ནང་གི་མེ། 终于 ལབ་ཟེར་ན་མཐའ་མ་དེ་ལབ། 被扑灭了། 扑灭了 ལབ་ན་རྩ་མེད་བཏང་བ་རེད་བ། མེ་བསད་པ་ལ་གོ་དགོས་གོ་ཚུལ་ཟེར། 紧急时刻 ཛ་དྲག་སྐབས་སུ། 三个和尚一起奋力救火། ཨ་ནི་སྐུ་ཞབས་གསུམ་མཉམ་དུ་མཉམ་རུབ་བྱས་ནས་ལ་ཨ་ནི་དགོན་པ་ནང་གི་མེ་དེ་བསད་རེད་ལབ། དེ་འོག་ད། 大家累瘫在地上，你看看我，我看看你，似乎明白了什么。大家累瘫在地上，大家 ལབ་ཟེར་ན་མི་ཚང་མ་རེད་བ། 累瘫 ལབ་ཟེར་དཀའ་ལས་ཁག་ནས་འགུལ་སྐྱོད་བཏང་མེད་རྒྱུ་རོ་ཆེ་ད་ང་ཚོ། 累瘫在地上 ལ་ས་སྒང་ལ། ད་མི་ཚང་མ་དཀའ་ལས་ཁག་ནས་ས་སྒང་ལ་བསྡད་པར་ཅིག་དཔེ་བཏང་དགོས་རེད་བ། 你看看我 ཁྱོད་ང་ལ་ལྟ། 我看看你 ངས་ཁྱོད་ལ་ལྟ། 似乎 ལབ་མཁན་དེ་ཕལ་ཆེར་ལབ་མཁན་དཔེ་བཏང་དགོས་རེད། ཕལ་ཆེར་ལབ་ཀྱི་似乎། maybe ལབ་ར་དབྱིན་ཇི་དོན་似乎། 明白了 ལ་མགོ་ཚོས་པ། 什么 ལབ་ཟེར་ན་ག་རེ། ད་ཁོ་ཚོ་ཚང་མ་དཀའ་ལས་ཁག་ནས་ས་སྒང་བསྡད་དུས་སུ། ཁྱོད་ང་ལ་ལྟ་ངས་ཁྱོད་ལ་ལྟ་ཕལ་ཆེར་ཅིག་མགོ་ཚོས་ཡིན་ས་རེད་ལབ་ད་ཁོ་ཚོ། ཨོ་ཁེ། དེ་རིང་ང་ཚོ་དེ་མི་ཤེས་ད། ད་སང་ཉིན་ང་ཚོ་མགོ་ག་རེ་ཚོས་ཡོད་མེད་འོག་ག་ནས་མར་འགྲོ་གི་ད་ལོ། འོག་ནས་མར་ཀློག་གི་ད།